སྣ་ཚོགས་ཁམས་བཟང་། རྣམ་པ་ཚོ་སྒྲུང་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཁྱེད་རང་ཚོར་སྒྲུང་བཤད་འདུག་སྒྲུང་དེ་ནི་དངོས་གནས་རེད་ཤག་རེད་པ། རྒྱ་མོ་ཞིག་འདུག་དེ་རྒྱ་མོ། རྒྱ་མོ་ཅིག་ལོ་24་ཤག་མོ་མོ་ཊ་འདི་རྡུང་ག་བརྒྱབ་བྱས་གྲོངས་ཤག་ཟེར་བ་ཉེ་ཆར། དེ་རིང་རང་གནས་ཚུལ་རེད་ཤག་ད་དེ་ལོ་ལོ་པ་དོ། ད་དེ་ཞེད་སྣང་ཚ་པོ་ཞིག་འདུག་དགོང་དག་གལ་སྲིད་གློད་གོ་མེད་པ་ཡིན་ན་ཨ་ནི་དེ་ཞེ་གློད་པ་ཅིག་ཟེར་ན་ཟེར་བ། གློད་གོ་ཡོད་ན་ཨ་ནི་གློད་གོ་ཡོད་ན་གློད་གོ་ཡོད་ན་ཨ་ནི་གློད་བསད་ནས་བསད་ན་ཟེར་བ། ཞེད་སྣང་ཚ་པོ་ཞིག་འདུག་ང་ད་ལྟ་དེ་སྒྲུང་དེ་ཚོ་མར་ཀློག་བསྡད་ཡིན་པ། རྒྱ་ཡིག་ནང་ལ་ཏོའུ་ཡིན་ན་འདུག་དར་རྒྱས་ཡོད་པ། ཞེད་སྣང་ཚ་པོ་ཞིག་འདུག་ད་དེ་ག་འདྲ་འདུག་ལབ་པ་ཡིན་ན་བུ་མོ་ལོ་24་ཆགས་རྒྱུ་ཞིག་འདུག་ལོ་ཆུང་ཆུང་ཞེ་པོ་ཅིག་རེད་པ། འོ་འདི་ཡིན་ན་ཉེ་ཆར་མོ་ཊ་འདི་རྡུང་ག་བརྒྱབ་བྱས་ཡིན་ན་གྲོངས་འདུག་བ། ནི་མོ་ཊ་རྡུང་ག་བརྒྱབ་ཡ་དེ་ཡིན་ན་རྒྱ་ནག་གི་ཉེན་རྟོག་པ་དེ་ཚོས་རྩད་གཅོད་བྱེད་དུས་ཙམ་པ་ཡིན་ན། མོ་ཊ་རྡུང་ག་བརྒྱབ་སྟངས་དེ་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱུང་ཤག་ཟེར། ཨ་འདྲ་གོ་ར། མདུན་ལ་མོ་ཊ་འདྲ་ཡོད་མ་རེད་ཟེར་ད། འཁྲིས་ལ་དེ་འདྲའི་མོ་ཊ་ཆེན་པོ་དང་འདྲ་སྦག་སྦག་དང་འདྲ་མི་འདུག་ཟེར། སོ་སོ་སོ་རྡུང་ག་ཤོར་བྱས་ཡིན་ན་མོ་ཊ་ཁོ་ར་ཞིབ་ཞིབ་ཁོ་ར་ཆགས་ཡ་ཅིག་མེད་པས། ལག་པ་ལེན་ཁོ་ར་བསྡད་མི་འདུག་ཟེར། མི་ཁོ་ར་ཨ་ནི་ཞེད་སྣང་ཚ་པོ་ཞེ་པོ་ཆགས་ཤག་ཟེར་བ། ནི་སྨན་ཁང་ཛ་དྲག་སྨན་ཁང་ཡོད་པ་ICU་ནང་བསྐྱལ་བ་ཟེར། བསྐྱལ་བྱས་ཡིན་ན་ཉེ་ཆར་ཉི་མ་ཁ་ཤས་ཅིག་ཛ་དྲག་སྨན་ཁང་ནང་ལྷག་སོང་ཟེར་བ། ལྷག་བྱས་ཡིན་ན་ཨ་ནི་ཨེམ་ཆི་རྒྱབ་ཡ་དང་ད་སྨན་བཅོས་གང་ཐུབ་ཅི་ཐུབ་བྱས་པ་ཟེར། བྱས་ནས་ལས་བུ་མོ་དེ་སྐྱོབ་ཐུབ་མི་འདུག་ཨ་ནི་དེ་རིང་རྒྱ་མིའི་གསར་ཁང་ནང་ག་རེ་ལབ་འདུག་ལབ་ཡིན་ན་ལོ་24་བྱས་པའི་བུད་མེད་ཆ་ཆག་པ་རེད་ཤག་རེད་པ། རྒྱ་སྐད་ནང་ཝང་ཧུང་ཟེར་བ། social media influencer་རྒྱ་སྐད་ཨིན་ཇི་ནང་བཤད་ཡོད་ན། འོ་དེ་ཡིན་ན་ཨ་ནི་རྦད་དེ་ད་དེ་རིང་གྲོངས་སོང་བྱས་བྱས་རྒྱ་མིའི་གསར་ཁང་ནང་སྐད་གྲགས་ཞེ་པོ་འགྲོ་བསྡད་ཤག་ད་དེ་ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་རེད་པ། འགྲོ་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་མོ་འདིར་ཤག་ད་འདིར་ཤག་མིང་ལ་ཅང་ཞའོ་རུང་ཡ་ལབ། དེ་མོ་རང་གི་དྲ་རྒྱའི་མིང་རེད། ད་མིང་དངོས་གནས་ག་རེ་མེད་ཁ་གསལ་ཧ་གོ་མ་སོང་རེད་པ། ད་མོ་རང་ལ་ཕོ་ལོ་ཝར་ཟེར་མ་རེད་པས། རྒྱབ་སྐྱོར་བྱེད་མཁན། འོ་དེ་འདྲ་ཡིན་ན་ཁྲི་139་ཚེག་ཀླད་ཀོར་རེད་ཤག་འོ་འདུག་བྱས་ད་བུ་མོ་དེ་ཡིན་ན་མོ་རང་གི་ཏོའུ་ཡིན་ཟེར་བ་དར་རྒྱས་ནང་ལོགས་ལ་བརྙན་ཐུང་བཟོ་རེད་པ། བརྙན་ཐུང་བཟོ་དུས་ཀྱི་ད་བརྙན་ཐུང་དར་རྒྱས་ནང་ཡིན་ན་འདྲ་མི་འདྲ་ཡོད་རེད་པ། ཁ་ཤས་ཡིན་ན་དུག་ལོག་འདི་དར་སོ་ཅན་གོན་བྱས་བརྙན་ཐུང་བཟོ་མཁན་ཡོད་རེད། ཁ་ཤས་ཡིན་ན་ཁ་ལག་བཟོས་ནས་ཁ་ལག་བཟས་བྱས་རེད་པ་བརྙན་ཐུང་བཟོ་མཁན་ཡོད་རེད། ཁ་ཤས་ཡིན་ན་ཁ་ལག་བཟོས་བྱས་བརྙན་ཐུང་བཟོ་མཁན་ཡོད་རེད། ཁ་ཤས་ཡིན་ན་ད་སྒྲུང་བཤད་ང་ནང་བཞིན་གསར་འགྱུར་བཤད་འདི་འདྲ་མི་འདྲ་ཡོད་རེད་པ། དེ་རིང་ཁ་སང་གི་འཚོ་ཐབས་གསར་པ་ཞིག་ཆགས་བསྡད་ཡོད་རེད་པ། ད་མོ་རང་ག་རེ་འདུག་ལབ་ཡིན་ན་འདིར་ཤག་རྒྱ་མིས་འདི་ཟེར་དུས་མི་ཤིང་ཟེར་དུས་རྨོངས་དད། རྨོངས་དད་བྱས་ཡོད་མ་རེད། ཚན་རིག་ལ་ཡིད་ཆེས་བྱེད་དགོས་རེད་ཟེར་བ། ཆོས་དང་། ཆོས་ལ་ཡིད་ཆེས་བྱས་དང་ཨ་ནི་འཛམ་བུ་གླིང་འདི་སྒང་ལ་གདོན་འདྲེ་ཡོད་རེད་ལབ་ཡ་དེ་ཡིན་ན་ཨ་ནི་ང་ཚོའི་གི་རྨོངས་དད་རེད་ཟེར། ད་དུས་རབས་21་རེད་ཟེར་བ། དུས་རབས་21་ནང་ཡིན་ན་ད་དུང་ལས་ཨ་ནི་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་རྨོངས་དད་ཞེ་པོ་ཅིག་འདུག་མོས་ཨ་ནི་རྨོངས་དད་བྱས་ཡོད་མ་རེད་པས་དེ། དེ་ཚོ་རྫུན་མ་རེད་ལབ་ཡ་ཞིག་མེད་པས། འོ་དེ་འདྲ་བྱེད་ཀྱི་འདུག་འོ་འདྲ་བྱས་བྱས་ཡིན་ན་ད་མོའི་གི་བརྙན་ཐུང་དེ་ཚོ་ཚང་མ་ལོག་ན་ག་རེ་འདུག་ལབ་ཡིན་ན། རྒྱ་ནག་གི་ལུང་པ་དེ་ཆ་མཚོན་མེད་ན་མི་མང་དེ་ཚོར་ད་མི་མང་དེ་ཚོ་ཡིན་ན་དཔེ་དེ་གནའ་སྔ་མོའི་གི་ད་ལོ་རྒྱུས་མང་པོ་ཡོད་རྒྱུ་གི་ལོ་ངོ་སྟོང་ཕྲག་མང་པོ་ཡོད་རྒྱུ་བའི་ལོ་རྒྱུས་ཡོད་པའི་མི་རིགས་ཅིག་རེད་པ། བྱས་ཙང་རྒྱ་མི་དེ་ཚོར་ད་ཁོ་ཚོའི་གི་མི་རིགས་ནང་ལ་ཡིན་ན་རྨོངས་དད་ཞེ་པོ་ཅིག་འདུག་ག་གལ་སྲིད་ད་དུང་ནང་པ་ཁོ་ཚོ་ནང་པ་ཅིག་ཡིན་དུས་ཙམ་པ་ཡིན་ན་ལས་རྒྱུ་འབྲས་ལ་བརྩི་གི་འདུག་ག་ཁ་ཤས་ཡིན་ན། ད་མོས་འོ་དེ་ཡོད་མ་རེད་ལབ་གོ། ལས་རྒྱུ་འབྲས་ཡོད་མ་རེད། གདོན་འདྲེ་ཡོད་མ་རེད། དཀོན་མཆོག་ཡོད་མ་རེད་འདུག་བྱས་ནས་སངས་རྒྱས་ལབ་དེ་ཡོད་མ་རེད། ཚང་མ་རྨོངས་དད་རེད། རྫུན་མ་རེད་ཟེར་བ། འོ་འདུག་བྱས་བྱས་ཡིན་ན་ཨ་ནི་མོས་འདི་བྱས་བྱོས་བ། ནང་པའི་གི་དགོན་པ་འདྲ་ཡོད་རེད་བ། བོད་ད་ཉི་མ་ཉི་མ་གི་རྒྱ་ནག་དེ་ཡིན་ན་ནང་པའི་གི་ས་ཆ་ཅིག་ཡིན་དུས་ཙམ་པ་ཡིན་ན་རྗེ་བཙུན་སྒྲོལ་མའི་སྐུ་འདྲ་འདུག་ག་རྒྱ་མི་གི་ཀོན་ཡིན་པུ་ཚ་ཟེར་བ། འོ་དེ་འདྲའི་དགོན་པ་འདྲ་ཅིག་ཕྱིན་བྱས་དགོན་པ་ས་ཆ་ག་འདྲ་འགྲོ་འདུག་ལབ་ཡིན་ན་མོས་ལུང་པ་རྒྱ་ནག་གི་གྲོང་གསེབ་ཁུག་ཀྱོག་འདྲ་ལྕང་མ་ཡོད་ཀྱོག་བྱས། ལྕང་མ་ནས་ཡིན་ན་འདུག་བྱས་ནས་ནང་ཁུག་ཀྱོག་འདྲ་ལ་རྗེ་བཙུན་སྒྲོལ་མའི་སྐུ་འདྲ་བཞག་བཞག་ཀྱོག་ནི་མི་འདུག་གས། དགོན་པ་ཆུང་ཆུང་འདྲ་རྩ་ཆེན་པོ་རྙིང་པ་རྙིང་པ་ནི་མི་འདུག་གས། འོ་དེ་འདྲ་ན་ཕྱིན་བྱས་ཡིན་ན་མི་གཅིག་གིས་བརྙན་ཐུང་རྒྱག་འདུག་ར། བརྙན་ཐུང་རྒྱག་མཁན་མོ་ལ་རོགས་པ་ཞུ་འདུག་བརྙན་ཐུང་རྒྱབ་བྱས་ཡིན་ན་ཨ་ནི་མོས་ས་ཆ་དེ་ཕྱིན་བྱས་ད་ཁྱེད་ཚོས་ལབ་ཡོད་ཨ། འཛམ་གླིང་འདི་ག་ལ་ག་རེ་ཆོས་ལབ་དེ་ཡོད་མ་རེད། རྨོངས་དད་རེད་ཟེར་བ། ཨ་ནི་ངས་ རྗེ་བཙུན་སྒྲོལ་མའི་སྐུ་དེ་བཅག་དགོས་ཟེར་བ། མོས་མགྱོགས་པ་ཞིག་གིས་ཅིག་རྗེ་བཙུན་སྒྲོལ་མའི་སྐུ་བཅག་བཞག་ཆོག་རེད་པ། ད་ལྟ་ད་ང་གལ་ཆེ་སོང་ངས་ལྷག་པ་འདུག་འདུག་བྱས་ནས་མོས་ཨ་འདྲ་བརྙན་ཐུང་བཟོས། དེ་ནས་ག་ཞིག་འདུག་ལབ་ན་མོས་དེ་རྒྱ་མིའི་གི་འདྲ་འདུག་ག་ཡང་ལག་པ་ཐག་པ་བསྡམས་བྱས་ཡིན་ན་ཁོ་ཚོའི་གི་འདིར་འདུག་ག་གདོང་འདྲེ་ཞུ་ཡས་ཅིག་མེད་པས་ཨ་ལས་པའི་འོག་ག་ལ། རྒྱ་ནག་གི་ཁོ་རང་ཚོའི་གི་ད་ཡིད་ཆེས་ཡོད་སྐྱོ་ཅིག་རེད་འདུག་ག་འོང་དེ་མོས་དེ་བྱེད་འདུག་ག་ཨ་ལས་པའི་འོག་ཅིག་ཁྱི། ཨ་ནི་རྒྱ་ནག་གི་ལུང་པ་བཙན་པོ་འདྲ་མེད་པས་ཤིང་ནགས་ཤིང་ནགས་ཚ་བོ་མི་ཉི་མ་མང་པོ་བསད་ཚར་སྐྱོ་ཨ་ནི་སེམས་གཏོང་ལྷག་བསྡད་སྐྱོ་གི་ས་ཆ་འདྲ་མེད་པས་འོང་དེ་འདྲ་ཕྱིན་ཅིག་ད་དེ་ས་ཆ་དེ་ཕ་གི་ལ་རྒྱུག་ཚུར་རྒྱུག་ལབ་མཁན་དེ་ཡིན་ན་མོ་རང་ལ་དོ་ཁུར་བྱེད་མཁན་གྱི་མི་འདྲ་ཡོད་རེད་པ། རྒྱ་ཡིག་ནང་ཧྥན་སི་ཟེར་འདུག་ཧྥན་ཡོད་རེད་པ། འོང་དེ་ཚོ་རེད་ད། འདི་དེ་རྒྱུག་འདི་ས་བཙན་པོ་ཅིག་ཡོད་རེད། འདི་ལ་སེམས་གཏོང་ཡོད་རེད། འདི་གདོང་འདྲེ་ཡོད་རེད། ད་ཁྱོད་རྒྱུག་ད་བློ་ཁོག་ཡོད་ན་རྒྱུག་ད་ལབ། མོས་འོང་བློ་ཁོག་ཡོད་ལབ་ནས་དང་པོ་ཡོད། བློ་ཁོག་ཡོད་ང་འགྲོ་ཤག་འོ་ག་རང་ས་ཡོད་རེད་ལབ་ནས་ཨ་ནི་མི་དེ་ཚོས་དེ་ལ་རྒྱུག་དེ་ལ་བྱིས་ལབ་ནས་བྱེད་རྒྱུ་དེ་མོས་བྱས་ཡོད་རེད་པ། འོང་འདུག་བྱས་ནས་མོས་ཨ་ལས་པོ་འོ་འདྲ་ཁྱི། ཨ་ལས་པོ་འོ་ཁྱི་དེ་ནས་རྒྱ་མི་དེ་ཚོ་ཤི་ཚར་སོང་ན་དེ་བྱེད་འདུག་ཤོག་གུ་ཞིག་མེ་སྲེག་དང་ཡང་ལ་པ་ཨ་ནི་སྤོས་ཁོ་ཚོ་གསུམ་བྱས་རྒྱུ་ཞིག་སྐོར་ར་བརྒྱབ་འདི་བྱེད་འདུག་འོང་འདི་བྱས་དེ་ནས་ཨ་ལས་པོ་འོ་ད་མོ་རའི་ལག་པའི་ཁ་ཐག་པ་དེ་བསྡམས་རེད་པ། བསྡམས་བྱས་ཡིན་ན་ཨ་ནི་ཨ་ལས་པོ་འོ་ག་ལ་ཤོག་གུ་དེ་བླུགས་སྤོས་འདི་སྐོར་ཨ་ནི་ཁོ་ཚོ་ཅིག་སྐྱོར་ཡ་ཞིག་འདུག་རྒྱ་མི་གིས་འོང་དེ་འདྲ་སྐྱོར། ཨ་ནི་ཨ་ལས་པོ་འོ་མེ་སྲེག་བཏང་། ཨ་ནི་གལ་སྲིད་ཨ་ལས་པོ་འོ་དེ་ཤི་བ་ཡིན་ན་ང་ཡིན་ནའི་ལས་རྦད་དེ་ཤི་གི་རེད་ལབ་ཡ་ཅིག་ཡོད་རེད་པ། དེ་འདྲ་ལབ་བྱས་ཨ་ནི་དེ་ཚང་མ་བརྙན་ཐུང་བརྒྱབ་ཚར་སོང་ན་ཨ་ནི་ལམ་སང་ནི་ཤི་འདྲ་བྱེད་མ་རེད་པ། འདི་ལབ་འདུག་བརྙན་ཐུང་ནང་ལ། ཨོ་ད་ང་ཤི་སོང་ཡ། ཨ་ལས་པོ་མེ་སྲེག་བཏང་ཚར་བ་ཡིན། ཁོ་ཐལ་ལ་གྱུར་སོང་ང་། ང་ཐལ་ལ་གྱུར་སོང་ཡ། ད་འདི་རྨོངས་དད་རེད་ད་ཁྱེད་ཚོ། ཚན་རིག་ལ་དུས་རབས་21ཚན་རིག་ཡིད་ཆེས་བྱེད་པ་མ་གཞི་ལྷ་དང་འདྲེ་དང་དེ་འདྲ་ཡོད་མ་རེད། དེ་རིང་ཁ་སང་དུས་རབས་ནང་རེད་པ། ག་བ་དོ་རྫུན་མ་རེད་བྱས་བྱས་པས་དེ་ཚང་མ་འོང་འདྲ་ཞིག་མོས་ཀྱི། དེ་ནས་མོས་འདྲ་བྱས་ཅིག་ཡོད་རེད་པ། ས་བཙན་པོ་འདྲ་ལ་ཡང་མོ་ལ་དོ་ཁུར་བྱེད་མཁན་མི་འདྲ་ཡོད་མ་རེད་པས། མི་དེ་ཚོས་ལབ་འདུག་པ། ས་བཙན་པོ་ཅིག་ཡོད་རེད་སོང་ལ་རྒྱུག་བྱས་རྒྱུག་ཟེར་བ། འགྲོ་བྱས་ཡིན་ན་ཨ་ནི་ཁྱེད་རང་གིས་ད་ཤོག་གུ་མེ་སྲེག་བཏང་ཡ་སོགས་ད་འདི་ཅིག་བྱས་ཅིག་ཡོད་མ་རེད་པས། དུར་ཁྲོད་འདྲ་ག་ཉལ་ཞུ་ལབ་ནས་འོང་འདུག་བྱས་ནས་མོས་ཀྱིས་དོ་ཁུར་བྱེད་མཁན་མི་དེ་ཚོ་ཡིན་ན་ག་རེ་བྱེད་ལབ་ནས་བྱས་ཅིག་ཡོད་རེད་པ། བྱས་བྱས་ཡིན་ན་ག་ཅིག་འདུག་ལབ་ཡིན་ན་མོས་དུར་ཁྲོད་འདྲ་ཉལ། དུར་ཁྲོད་ཉལ་བྱས་ན་དགོང་དག་བརྙན་ཐུང་བརྒྱབ་བྱས་རེད་པ། ད་གདོང་འདྲེ་ཁོ་ཏོ་གདོང་འདྲེ་མར་ཐོན་ཤོག་ཟེར་བ། འོང་འདུག་བྱས་ན་བརྙན་ཐུང་བཟོས་བྱས་ད་མོ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། དར་རྒྱས་ནང་ལ་སྐད་གྲགས་ཆེན་པོ་ཆགས་བྱས་ཡིན་ན་མོས་ལྟད་མོ་ལྟ་མཁན་ལ་འདི་འདུག་ག་མང་པོ་ཞིག་འདུག་རེད་པ། ས་ཡ་མང་པོ་འདུག་ཨ་ནི་མོས་ག་རེ་ལབ་འདུག་ལབ་ན་ད་ག་བ་ཏོ་སྟོན་ཤོག་ད་ཟེར་བ། ད་ཁྱེད་ཚོས་ག་པར་རྒྱུག་ལབ་ནས་འགྲོ་དགོས། ག་རེ་བྱེད་དགོས་ལབ་ནས་བྱེད་དགོས་ལབ་ཡ་ཅིག་མེད་པས། དུར་ཁྲོད་ག་ཉལ་ག་རེ་བྱེད་ནས་ང་ཤི་མི་འདུག་ག་ཟེར་བྱས་འོང་འདུག་བྱས་བྱས་ལབ་ཡིན་ན་འོང་འདྲ་ལབ་བྱས་རེད་པ། མོས་ཀྱིས་ཡིན་ན་བརྙན་ཐུང་དཔེ་མང་པོ་བཟོས་ཤག་དེ། རྦད་དེ་བརྙན་ཐུང་སྐོར་ཁ་འདི་ཞིག་རྒྱ་མོ་དེ་ཡོད། བརྙན་ཐུང་མང་པོ་ཞིག་བཟོས་བྱས་ཡིན་ན་མོས་ག་ཅིག་འདུག་ལབ་ན། མོས་ག་ཅིག་འདུག་ལབ་ཡིན་ན། འདི་ཅིག་སངས་རྒྱས་སྐུ་དང་འདི་བདུད་རྩི་བརྒྱབ། གཏོར་བཅག་འདྲ་མ་འདྲ་ཅིག་འདུག་རྒྱ་མོ་དེ་ཨ་ནི། དེ་ནས་མོ་ཧོབ་ད་ག་ལ་ཉིན་ཤས་སྔོན་ལ་ག་རེ་བྱས་འདུག་ལབ་ཡིན་ན། མོ་ཊ་བཏང་འགྲོ་དུས་ཙམ་པ་ཡིན་ན་ཨ་ནི་འདུག་སེ་བྱས་ནས་གློ་བུར་ཐོལ་རྒྱག་ལ་རེད་པ། མོ་ཊ་དེ་རྡུང་ག་ཤོར་བྱས་ཡིན་ན་རྡུང་ག་ཤོར་སྟངས་དེ་ཡིན་ན། མི་ཡིན་གྱི་རྡུང་ག་རྒྱབ་ཀྱི་གོང་དུ་ཞུས་ཚར་ནང་བཞིན། མི་ཡང་མིན་ན་མི་གཅིག་མཉམ་རྡུང་ག་ཤོར་བ་ཡང་ཡང་མིན་ན་མོ་ཊ་ཆེན་པོ་རབ་གསལ་སོ་གཅིག་གི་མོ་ཊ་བཏང་དེ་མཉམ་རྡུང་ག་ཤོར་ཡ་ཡང་མིན་གཅིག་རྡུང་ག་ཤོར་སྟངས་དེ་ཁོ་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཤོར་བྱས་ཡིན་ན་མོ་རྦད་གྲོངས་འདུག་བ། ད་གྲོངས་སྐྱོ་དེ་ལ་ག་རེ་བཤད་འདུག་ལབ་ན་དེ་ལ་ཏའོ་ཟེར་བ་རྒྱ་མི་གིས་དེ་འདྲས་བཤད་ཨོམ་དྲུག་ཏོ་ནི་མེད་པས་དྲུག་ཏོ་ཟེར་མ་རེད་ད། རྒྱ་མི་འདྲས་སྐྲ་ཏོག་ཏོག་ཏོ་བསྡམས། ཀུང་ཧྥུ་འདྲ་རྩེ་མཁན་བྱས་པ། དབུ་འདྲ་རྩེ་མཁན་བྱས་ཁོ་ཚོ་རྒྱ་མི་གི་ཆོས་བྱེད་མཁན་འདྲ་འདུག་བ། འོང་དེ་ཚོས་ག་རེ་བཤད་འདུག་ལབ་ན་རྒྱ་མི་དེ། བུད་མེད་དེ་སྐོར་ཤེས་སོང་ངས་ཟེར་བ། ངས་གསལ་པོ་བཤད་དགོས་ཕོ། ལོ་24རེད་ཤག་མོས་ག་རེ་བཤད་དགོས་རེད་ལབ་ཡིན་ན་གོང་དུ་ཞུས་པ་ནང་བཞིན་ཨ་ནི་རྨོངས་དད་བྱས་ཡོད་མ་རེད། དཀོན་མཆོག་ཡོད་མ་རེད་ལབ་དེ་དབྱིངས་པོ་ཟེར་འདུག་བ། ལས་རྒྱུ་འབྲས་ཡོད་མ་རེད་ཟེར་བྱས་ཡིན་ན་ཨ་ནི་དེ་ཚོ་ཚང་མ་ལོ་རྨོངས་དད་རེད་ལབ་དགོས་རེད། ཡིན་ནའི་ལས་ཟེར་བ་རྒྱ་མི་གིས་ད་ཁོ་རང་ཚོའི་གི་སྤྱི་ཚོགས་ནང་ལ་ཡིན་ན། ད་ལྟ་ལས་རྒྱུ་འབྲས་བརྩི་ཡས་ཡིན་ནའི་འདྲ། ནང་པའི་ཆོས་ལ་གུས་བཀུར་ཞུ་ཡས་ཡིན་ནའི་འདྲ། ཆོས་པ་ཆོས་བྱེད་ཡས་ཡིན་ནའི་འདྲ། གུས་བརྩི་བྱེད་ཡས་ཡིན་ན་འདྲ། དེ་ཚོ་ཡིན་ན་ཁོ་རང་ཚོའི་གི་མི་རབས་ཡོད་རེད་པ། མི་རབས་རྒན་པ་ཁོ་རང་ཚོའི་མེས་པོས་བཞག་ཀྱོག་གི་ཤུལ་བཞག་ཅིག་རེད། ད་དེ་ལ་མོས་ཁ་བཏང་ཡས་བཟོ་ལྟ། སངས་རྒྱས་ཀྱི་སྐུ་འདྲ་གཏོར་ཡས་བཟོ་ལྟ་འདྲ་བྱས་བྱས་ཡིན་ན་ད་མོ་རང་ལ་དབྱིངས་པོ་ཟེར་བ་ལས་རྒྱུ་འབྲས་འཁོར་བ་རེད་བྱས་བྱས། ཨ་ནི། རྒྱ་མི་དེ་རེད་པ། དྲུག་ཏོ་ཚོ་ཞིམ་པོ་སྐྲ་བསྡམས་ཏེ་གྱོན་འོང་དེ་དེ་འདྲ་འགྲེལ་བཤད་རྒྱག་འདུག་འོང་འདུག་བྱས་ཡིན་ན་ད་བུ་མོ་དེ་རེད་པ། འོང་དེ་འདྲ་ཞིག་གྲོངས་ཤག་ཞེད་སྣང་ཚ་པོ་བྱས་བྱས་རེད་པ། ཨ་ནི་ མི་འདི་ག་རེ་བྱེད་འདུག་ལབ་ཡིན་ན་རང་ལ་ཅིག་བཤད་དགོས་ཟེར་གནས་ཚུལ་ཅིག་རེད་བ། གནས་ཚུལ་འདི་ན་ག་རེ་བཤད་འདུག་ལབ་ཡིན་ན་རྒྱ་མི་དེ་ཚོས། ཁྱེད་ཚོས་ཡིད་ཆེས་མ་རེད་ཟེར་བ། ཡིན་ནའི་ལས་ངས་ཁྱེད་ཚོ་ལ་འདུག་སེ་བྱས་ནས་བཤད་དགོས་ཟེར། ད་སྒྲུང་བཟོ་ཅིག་ཉན་ཤོག་ཟེར་བ། ཁོ་རང་ལ་གྲོགས་པོ་ཅིག་ཡོད་ས། གྲོགས་པོ་ཅིག་ཡོད་ས། གྲོགས་པོ་དེ་ག་རེ་བྱེད་འདུག་ལབ་ཡིན་ན། རྟག་པར་རེ་བཞིན་སྨན་ཁང་ལ་ཅིག་འགྲོ་གི་རེད་ས། ཨ་ནི་རྟག་པར་རེ་བཞིན་སྨན་ཁང་ལ་ན་ཡ་བཟོ་ལྟ། རྟག་པར་རེ་བཞིན་ན་ཡ་བཟོ་ལྟ། སྨན་ཁང་ནང་འགྲོ་ཡ་བཟོ་ལྟ། ཡང་མིན་ན་ཅིག་སྡུག་པོ་རྐྱང་བྱུང་བསྡད་ཡོད་པ་དེ་འདྲ་བྱུང་གི་འདུག་དེ་ནས་ཡིན་ན་ཁོ་གིས་ད་ལྟ་ཏའོ་ཀྲང་ཟེར་དུས་ད་ལྟ་མི་ཞིག་འདུག་མགོ་ལ་སྐྲ་འདུག་བསྡམས་རྒྱུ་དྲུག་ཏོ་སོ་ཞིག་འདུག་འོ་འདི་ག་རེ་བཤད་པ་རེད་ལབ་ཡིན་ན་མི་དེ་ལ། ཨ་ནི་ཕ་གི་གི་སྐུ་ཕུང་སྦས་ས་ཡོད་པ་འོ་འདི་ཁྲིད་དེ་བ་ཕྱིན་བྱས་ཡིན་ན་ས་བྲུ་ཡ་དང་འདྲ་བྱེད་ལབ་ཤག་འོ་འདུག་ས་བྲུས་བྱས་ན་རྡོ་འདྲ་ཡར་བྲུས་ལབ་བསྡད་འདུག་བ། ཡང་ཁོ་ལ་ད་བར་ཆད་བྱུང་བསྡད་ཡོད་རེད་བ། དེ་ནས་མི་དེ་ཡིད་ཆེས་ཀྱི་མ་རེད་ས། མི་དེ་ཡིན་ན་རྨོངས་དད་རེད་ལབ་འདུག་ས། དེའི་རྗེས་ནས་ཡིན་ན་ཁོའི་གི་ཨ་མ་གྲོངས་པ་རེད་ས། ཨ་མ་གྲོངས་བྱས་ཡིན་ན་ཁོས་ག་རེ་བྱས་འདུག་ལབ་ཡིན་ན་སྐུ་ཕུང་ཡོད་ས་དེ་ལ་ཕྱིན་བྱས་རེད་བ། སྐུ་ཕུང་སྦས་ས་དེ་ལ་ཕྱིན་བྱས་ན་དྲུག་ཏོ་དེ་ལབ་ནང་བཞིན་རྡོ་ཨ་ནི་གཅིག་བསྔོགས་པ་རེད་ས། བསྔོགས་བྱས་ཡིན་ན། དེའི་རྗེས་ནས་རྡོ་དཀར་པོ་ཅིག་རེད་ཤག་ལབ་སོང་ར། རྡོ་དཀར་པོ་དེ་ཡིན་ན་ད་ཁོས་དེ་བྱས་ཡོད་རེད་བ། དྲུག་ཏོ་དེ་ལབ་ནང་བཞིན་བྱས་བྱས་ཡིན་ན། རྗེས་ལ་དྲུག་ཏོ་ལབ་དུས་ཙམ་པ་ཡིན་ན་ད་དྲུག་ཏོ་གིས་ཁྱོད་ཀྱི་བར་ཆད་སོགས་དེ་དགེ་བ་བར་ཆད་སེལ་བ་རེད་ལབ་རེད་ས། འོ་འདུག་བྱས་ཡིན་ན་ཁོ་རྗེས་ནས་བྱས་ཁོ་རང་གི་གནས་ཚུལ་ན་ཚ་བྱུང་ཡ་ད་ཨ་ནི་མི་ཤི་ཁྱིམ་སྟོང་བྱུང་ཡ་ད་དེ་འདྲ་བྱུང་མ་སོང་ལབ་བསྡད་ཤག་རེད་བ་རྒྱ་མི་དེ། འོ་འདུག་བྱས་ན་ད་ལྟ་རྒྱ་ནག་ལ་ཨ་ནི་བུད་མེད་ལོ་24་བྱེད་རྒྱུ་ཅིག་དེ་འདྲས་རྨོངས་དད་བྱས་ཡོད་མ་རེད། གདོན་འདྲེ་ཡིད་ཆེས་ཡོད་མ་རེད། ཆོས་ལ་ཡིད་ཆེས་ཡོད་མ་རེད་ལབ་བྱས་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་ཤི་བ་ས། ཤི་སྟངས་དེ་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་བ། འོ་དེ། ད་དེ་ག་རེ་བྲིས་འདུག་ལབ་ན་བའི་ཝན་ཝང་ཧུང་ས། ཁྲ་ཁྲག་པ། བ་ལ་རྗེས་འབྲང་པ་བརྒྱ་ཁྲི་མང་པོ་ས་ཡ་མང་པོ་ཡོད་རྒྱུ་ཤག་ཅང་ཞའོ་རོན་ཆུས་ཧྲི་ཧོ་ས། མོ་གྲོངས་ཚར་བའི་རྗེས་སུ་ཟེར་བ། ཕིང་ལུའི་ཁྲའོ་ལོ་ཤུང་དོན་ལན་ཀ་ཙི་དབྱིན་གོ་ས། ད་མི་དྲ་གྲོགས་དེ་ཚོ་ཡིན་ན་དབྱིན་གོ་ལ་ལས་རྒྱུ་འབྲས་འདི་ག་ལ་སྐད་ཆ་ཞིག་བཤད་འདུག་ད་ཧྲང་ཅན་ཀྲང་ཆི་ཐན་སོ་ཆང་དེ་ཧྥ་ནི་མེ་ཆུན། ད་མོས་མ་གྲོངས་གོང་ལ་ཡིན་ན་རྟག་པར་རེ་ཞིག་ཆོས་དང་དེ་ཚོ་ཚང་མ་རྨོངས་དད་རེད་ལབ་དགོས་རེད་ས། ཡེ་ཤེས་ཐའོ་ཀྲང་ཅིན་ཆེ་ཏུའུ་ཧྲང་ཤི་ཀྲང་ཡེ་ཤིང་ཝེ་ཡ། དེ་ནས་ཡིན་ན་མོས་ཨ་ནི་སངས་རྒྱས་སྐུ་གདུང་རེད་སོ་ད་སྤྱོད་པ་ཅིག་ཡོད་མ་རེད་པས། འོ་དེ་ཡིན་ན་མི་མང་པོས་ད་སྐད་ཆ་བཤད་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཁ་ཆེན་ལབ་ཡིན་ན་འོ་ན་གུས་ཞབས་མེད་པའི་ལས་ཀ་མང་པོ་བྱས་སོང་ས། འོ་ཅི་ཡིན་བ་ཆུ་ཞིང་ད་ལྟའི་ཆ་ནས་ཡིན་ན་མོ་རང་ལ་ཐོབ་རྒྱག་དགོས་རྒྱག་དེ་འདྲ་ཅིག་བྱུང་བ་རེད་གནས་ཚུལ། འོ་བུ་ཞང་ཐི་ཧྥོ་ཤ་ཅེ་ལོན་ཏན་ཀྲ་ཤེ་ཀྲ་ཅན་ཧྲི་འོ་ཁྲུང་ཤི་ཤང་ཏའོ་ཡི་ཅུས་སོ། ད་མོ་ད་ལྟ་ལས་རྒྱུ་འབྲས་འཁོར་སྐྱོད་བྱུང་མ་རེད་པས། ད་ཧོབ་ད་ཞེད་སྣང་ཚ་པོ་བྱུང་སྐྱོད་བྱུང་རེད་པ། གུས་བརྩི་མ་བྱས་བྱས་སངས་རྒྱས་སྐུ་གཏོར་རེད་འདི་བྱས་བྱས་འོ་འདི་ལ་སྐད་ཆ་ཡང་བསྐྱར་ཅིག་བཤད་སྙིང་བྲོ་སོང་ཟེར། ཁ་ཡི་པོ་ཤིང་མི་ལས་དེ་སངས་རྒྱས་ལ་ཡིད་ཆེས་མ་བྱས་ད་དེ་ཚོ་ལ་ཡིད་ཆེས་མ་བྱས་འགྲོ་གི་རེད་ད། བས་བ་འུ་ཀྲི་ཀྲི་འུ་ཝེ་ས་ཏང་ཁྲུང་ཡོང་ག་ས་ཡིན་ནའི་ལས་དེ་བྱས་བྱུང་མ་རེད་པས། གུས་ཞབས་མ་བྱས་ད་འདི་མ་བྱེད་ལ་དེ་ཤར་བ་འོ་འདི་སྒྲུང་ཞིག་འདུག་སྒྲུང་ལབ་དགོས་རེད། གནས་ཚུལ་དངོས་གནས་ཞིག་འདུག་རྒྱ་ནག་ནང་ལོགས་ལ་ད་ལྟ་རང་བྱུང་རྒྱུར་ཞེད་སྣང་ཚ་པོ་ཞིག་འདུག་འོ་འདི་བཤད་སྙིང་བྲོ་སོང་། ལགས་སོ། སེམས་ཅན་ནང་འོ་ད་འདི་སྐྱ་ཀ་མགྱོགས་རེ་ཆགས་སོང་། སྒྲུང་འདི་ལབ་སང་བལྟས་བྱས་ལབ་ར་གྲ་སྒྲིག་བྱས་མ་བྱས་བྱས་ད་རེད། སེམས་ཅན་ནང་འོ་འདི་རེད་ཤག་ཁྱེད་རང་ཚོ་བྱས་པས་ན་རྒྱ་མོ་འདི་ག་འདྲ་ཕྱིན་ནས་དེ་ན་ར་མོ་ཊ་གཏོང་གི་ཤོར་བས་ན། འོ་འདི་ཞེད་སྣང་ཚ་པོ་ཞིག་འདུག་མོའི་བརྙན་ཐུང་ལྟ་བ་དེ་ཞེད་སྣང་ཚ་པོ་ཞིག་འདུག་འོ་འདི་ཞུ་བདེ་ཅང་གོ་སེམས་ཅན་སྤྲོ་པོ་གནང་གོ།